ཡ་ད། ལྷན་རྒྱས་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་དེ་རིང་ང་ཚོ་དེ་ནི་མ་ཁ་སང་གི་འཕྲོ་དེ་ནི་མ་འགལ་བ་དང་འབྲེལ་བའི་རྣམ་གཞག་ནང་ནས་ད་འགལ་བའི་སྐོར་ལ་ཞུས་ཟིན་པ་ཡིན། དེ་རིང་དེ་ནི་མ་འབྲེལ་བ་ཟེར་དེའི་སྐོར་ལ་ཞུ་ཡ་ཡིན། ད་འབྲེལ་བ་ཟེར་དེ། ད། ད་འབྲེལ་བ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་པས། དེ་འབྲེལ་བ་ཟེར་དུས་ད་འབྲེལ་བའི་གི་གོ་དོན་འདྲ་བོ་དེ་རེད། ཐ་དད་གང་ཞིག་ཆོས་དེ་ལྡོག་སྟོབས་ཀྱིས་ཁྱོད་ལྡོག་པ་ཟེར་ལབ་ཡ་རེད་ད། ཆོས་དེ་ལྡོག་སྟོབས་ཀྱིས་ཁྱོད་ལྡོག་པ་ཟེར། ད་ང་ཚོ་དཔེ་འདྲ་བོ་བཞག་བཞག་ཡིན་ན། མེ་དང་དུ་བ་ལབ་པ་ཡིན་ན། མེ་དང་དུ་བ་གཉིས་དེ་ག་རེ་ལབ་ན་ཨ་ནི་འབྲེལ་བ་ཡོད་རེད། ཁོ་གཉིས་འབྲེལ་བ་རེད། དུ་བ་མེ་དང་འབྲེལ་བ་ཡོད་རེད། མེ་དུ་བ་དང་འབྲེལ་བ་ཡོད་རེད། ད་དུ་བ་དེ་མེ་དང་འབྲེལ་བ་ཡོད་སྟངས་དེ་ག་འདྲ་རེད་ལབ་ན། དུ་བ་དེ་ཆོས་ཅན་མེ་དང་འབྲེལ་བ་ག་འདྲ་སེ་ཡོད་རེད་པས། ད་ང་ཚོ་མཚན་ཉིད་པའི་གི་སྐད་བཤད་སྟངས་འདྲ་བོ་བྱས་ན། དུ་བ་ཆོས་ཅན་ཁྱོད་མེ་དང་འབྲེལ་བ་ཡོད་དེ། ཨ་ནི། དུ་བ་དེ་ཁྱོད་མེ་དང་ཐ་དད་གང་ཞིག་ཟེར། ད་འདི་ཆགས་འགྲོ། ཁྱོད་མེ་དང་ཐ་དད་གང་ཞིག་ཆོས་ལྡོག་སྟོབས་ཀྱིས་ཟེར་དུས་ཙམ་པ་ལ་མེ་དེ་ལྡོག་སྟོབས་ཀྱིས་ལབ་ཙང་མེ་དེ་མེད་པ་ཆགས་ན་ཨ་ནི་ག་རེ་ཁྱོད་ལྡོག་འགྲོ་གི་རེད། ཁྱོད་ལྡོག་པ་ལབ་ན་དུ་བ་དེ་ལྡོག་འགྲོ་གི་རེད། བྱས་ཙང་དུ་བ་མེ་དང་འབྲེལ་བ་ཡོད་སྟངས་དེ་ག་རེ་ལབ་ན་དུ་བ་མེ་དང་ཐ་དད་ཡིན་པ་གང་ཞིག་མེ་དེ་མེད་པ་ཆགས་སོང་ན་ཨ་ནི་དུ་བ་དེ་མེད་པ་ཆགས་འགྲོ་གི་རེད། བྱས་ཙང་འདི་ཐ་དད་གང་ཞིག་ཆོས་དེ་ལྡོག་སྟོབས་ཀྱིས། ཀྱིས་ཟེར་དེ་ལ་ས་བརྒྱབ་ད། ལྡོག་པའི་རྒྱུ་མཚན་གྱིས་ཁྱོད་ལྡོག་འགྲོ་གི་རེད་ཟེར་བ་ར། ཡང་མིན་ན་ཆོས་དེ་ལྡོག་པ་ལ་བརྟེན་ནས་ཁྱོད་ལྡོག་འགྲོ་གི་རེད་ཟེར། ཀྱིས་ཟེར་ས་དེ་གི་དོན་དག་དེ་བརྟེན་ནས་ཟེར་ཡང་མིན་ན་ལྡོག་སྟོབས་རྒྱུ་མཚན་གྱིས་ཟེར་འགྲོ་ཞིག་འདི་གོ་འགྲོ་གི་རེད་བ། བྱས་ཙང་ཐ་དད་གང་ཞིག་ཆོས་དེ་ལྡོག་སྟོབས་ཀྱིས་ཁྱོད་ལྡོག་པ། བྱས་ཙང་ཁོ་གཉིས་བར་ལ་འབྲེལ་བ་ཡོད་མེད་དེ་ག་འདྲས་ལྟ་བ་རེད། དཔེར་ན་དུ་བ་མེ་དང་འབྲེལ་བ་ཡོད་མེད་དེ་ག་འདྲས་ལྟ་བ་ལ། དུ་བ་མེ་དང་ཐ་དད་ཡིན་པ་གང་ཞིག་མེ་དེ་ལྡོག་སྟོབས་ཀྱིས་དུ་བ་ལྡོག་འགྲོ་གི་རེད། བྱས་ཙང་དུ་བ་དང་མེ་གཉིས་བར་ལ་འབྲེལ་བ་ཡོད་རེད། བྱས་ཙང་འབྲེལ་བ་ཡོད་སྟངས་ཀྱི་ད་གོ་དོན་འདྲ་བོ་དེ་འདི་བཞག་ཡོད་ད། ཐ་དད་གང་ཞིག་ཆོས་དེ་ལྡོག་སྟོབས་ཀྱིས་ཁྱོད་ལྡོག་པ། འོ་ད་དེ་འདྲ་འདྲ་བོ་ཅིག་རེད། ད་འབྲེལ་བ་ལ་དབྱེ་ན་ག་འདྲ་ཡོད་རེད། དབྱེ་བ་མི་འདྲ་བ་ག་ཚོད་ཡོད་རེད་ཟེར་ན་ནང་གསེས་འདྲ་བོ་གཉིས་ཡོད་རེད། ད་འབྲེལ་བ་དེ་ལ་བདག་གཅིག་འབྲེལ་དང་དེ་བྱུང་འབྲེལ་ཟེར་གཉིས་བྱས་པ། བདག་གཅིག་འབྲེལ་དང་དེ་བྱུང་འབྲེལ་ཟེར་གཉིས་ཡོང་གི་འདུག་ད་དང་པོ་སྔོན་ལ་བདག་གཅིག་འབྲེལ་ཟེར་ན་ག་འདྲ་ཅིག་ལ། དེ་བྱུང་འབྲེལ་ཟེར་ན། སྔོན་ལ་དེ་བྱུང་འབྲེལ་དུ་ངོ་སྤྲོད་བྱས་བཞག་ཡིན་ན་བདག་གཅིག་འབྲེལ་དེ་ལས་སླ་འདྲ་ཞིག་ཡོད་རེད། བྱས་ཙང་དེ་བྱུང་འབྲེལ་ཟེར་ན་ག་རེ། ཆོས་དེ་དང་བདག་ཉིད་ཐ་དད་པའི་སྒོ་ནས། ད་བདག་གཅིག་འབྲེལ་ཡིན་ན་བདག་ཉིད་གཅིག་ཡིན་དགོས་རེད། བདག་གཅིག་འབྲེལ་ད་གིན་ང་ཚོ་འདི་ཞུས་ཡིན་པ། དེ་བདག་གཅིག་འབྲེལ་ཟེར་དུས་གཅིག་འབྲེལ་ཟེར་དུས་བདག་གཅིག་རེད། བདག་ཉིད་གཅིག་པ་རེད་ཟེར་བ། ད་དེ་བྱུང་འབྲེལ་ལ་བདག་ཉིད་ཐ་དད་ཡིན་དགོས་རེད་ད། དེ་བྱུང་འབྲེལ་ལ་བདག་ཉིད་ཐ་དད་ཡིན་དགོས་རེད། བྱས་ཙང་ཆོས་དེ་དང་བདག་ཉིད་ཐ་དད་པའི་སྒོ་ནས་འབྲེལ་བ་ཡོད་པ་གང་ཞིག་འབྲེལ་བ་ཡོད་པ་གང་ད་ཁོ་འབྲེལ་བ་ཡིན་དགོས་རེད་བ། དེ་བྱུང་འབྲེལ་ཡོང་བ་ལ་འབྲེལ་བ་ཡོང་དགོས་རེད་བ། འབྲེལ་བ་ཡོད་པ་འདི་བདག་ཉིད་ཐ་དད་པའི་སྒོ་ནས་འབྲེལ་བ་ཡོད་དགོས་རེད། ད་ཆོས་དེ་མེད་ན་ཁྱོད་མེད་པ། ད་དེ་གཅིག་པ་གཅིག་རྐྱང་བྱས། ད་དེ་བྱུང་འབྲེལ་ལབ་ཡ་དེ་འབྲེལ་བ་དེ་དོན་དག་རྡོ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 ག་འདྲ་ཞིག་མར་ཞུ་བ་ཡིན་ན་རྒྱུ་འབྲས་ཀྱི་འབྲེལ་བ་ཟེར་བ་དང་། རྒྱུ་འབྲས་ཀྱི་འབྲེལ་བ་ཚང་མ་ལ་དེ་བྱུང་འབྲེལ་གྱི་དེ་བྱུང་ཟེར་དང་དེ་བྱུང་བྱུང་བ་ཟེར་ཏེ་གཅིག་ལ་གཅིག་གཅིག་བྱུང་བ་དེ་སྟོན་གྱི་ཡོད་རེད་བ། བྱས་ཙང་དེ་ནས་བྱུང་བའི་ད་འབྲེལ་བ་དེ་ལ་དེ་བྱུང་འབྲེལ་ཟེར་དོན་དག་འདྲ་བོ་དེ་གོ་བ་འདྲ་བོ་དེ་དེ་ལ་བྱ་དགོས། བྱས་ཙང་ད་དཔེ་འདྲ་བོ་བཞག་པ་ཡིན་ན་མེ་དང་དུ་བ་གཉིས་ཆོས་ཅན། ད་ས་བོན་དང་མྱུ་གུ་གཉིས་ཆོས་ཅན། ས་བོན་ལ་བརྟེན་ནས་མྱུ་གུ་སྐྱེ་གི་རེད་བ། བྱས་ཙང་ས་བོན་དང་མྱུ་གུ་གཉིས་དེ་ག་རེ། ཨ་ནི་དེ་བྱུང་འབྲེལ་གྱི་འབྲེལ་བ་འགྲོ་བས། དཔེར་ན་ཨ་མ་དང་བུ་གཉིས་ཆོས་ཅན་ཟེར་ལབ་པ་ཡིན་ན་ཨ་མ་དང་བུ་གཉིས་དེ་ག་རེ། བདག་ཉིད་ཐ་དད་པའི་སྒོ་ནས་འབྲེལ་བ་ཡོད་པ་གང་ཞིག་ཨ་མ་དེ་མེད་ན་བུ་དེ་ཡོང་སྲིད་གི་མ། བྱས་ཙང་བུ་དེ་ཨ་མ་དེ་དང་འབྲེལ་བ་དེ་ག་རེ་འགྲོ་གི་རེད། བུ་དང་ཨ་མའི་བར་དུ་འབྲེལ་བ་དེ་ག་རེ་འགྲོ་གི་རེད་ལབ་ན། དེ་བྱུང་འབྲེལ་གྱི་འབྲེལ་བ་འགྲོ་གི་རེད། མེ་དང་དུ་བ་གཉིས་བར་གྱི་འབྲེལ་བ་དེ་ག་རེ་ཆགས་ཀྱི་རེད་ལབ་ན། དེ་བྱུང་འབྲེལ་གྱི་འབྲེལ་བ་འགྲོ་གི་རེད། ས་བོན་དང་མྱུ་གུ་གཉིས་བར་དུ་འབྲེལ་བ་དེ་ག་རེ་ལབ་ན། ཨ་ནི་དེ་བྱུང་འབྲེལ་གྱི་འབྲེལ་བ་འགྲོ་གི་རེད། བྱས་ཙང་དཔེར་ན་དུ་བ་མེ་དང་ཐ་དད་གང་ཞིག་རེད་བ། ཨ་ནི་མེ་དེ་མེད་ན་དུ་བ་མེད་པ། བྱས་ཙང་ག་རེ་ཟེར་ག་ལབ་ན། ཁོ་གཉིས་བར་ལ་འབྲེལ་བ་ཡོད་པ་བྱས། ད་འབྲེལ་བ་ཡོད་པ་མ་ཟད་དེ་བྱུང་འབྲེལ་གྱི་འབྲེལ་བ་ག་འདྲས་འགྲོ་གི་ལབ་ན། བདག་ཉིད་ཐ་དད་པའི་སྒོ་ནས་ལབ་དུས་ཙམ་པ་ལ་ཁོ་གཉིས་རྒྱུ་འབྲས་ཀྱི་འབྲེལ་བ་འགྲོ་གི་རེད་ཟེར། ད་རྒྱུ་འབྲས་ཀྱི་འབྲེལ་བ་འགྲོ་ཟེར་ན་བདག་ཉིད་གཅིག་པའི་གི་འབྲེལ་བ་དེ་གྲུབ་ས་རག་གོ། བྱས་ཙང་དེ་འདྲས་ཅིག་ལ། ཆོས་དེ་དང་ཟེར་དུས་ཙམ་པ་དུ་བ་མེ་དེ་དང་བདག་ཉིད་གཅིག་པའི་འབྲེལ་བ་དེ་གྲུབ་ཤེས་མ་རེད། དུ་བ་མེ་དེ་དང་ཨ་ནི་ ག་རེ་ཟ། དུ་བ་ཁྱོད་མེ་དེ་དང་བདག་ཉིད་ཐ་དད་པའི་སྒོ་ནས་འབྲེལ་བ་གང་ཞིག་མེ་དེ་མེད་ན་ཨ་ནི་དུ་བ་དེ་མེད་པ། ཁྱོད་མེད་དགོས་པ། འོ་དེ་འདྲ་ཡིན་པ་ཡིན་ཙང་ད་དུ་བ་དང་མེ་གཉིས་བར་ལ་ད་དེ་བྱུང་འབྲེལ་གྱི་འབྲེལ་བ་འགྲོ་གི་རེད། དཔེར་ན་ཆ་བཞག་ན་ས་བོན་དང་མྱུ་གུ་གཉིས་ལབ་པ་ཡིན་ན། མྱུ་གུ་ས་བོན་དང་ཨ་ནི་ག་རེ་ཟེར་བ་རེད། བདག་ཉིད་ཐ་དད་པའི་སྒོ་ནས་འབྲེལ་བ་ཡོད་པ་གང་ཞིག་ས་བོན་དེ་མེད་ན་མྱུ་གུ་དེ་མེད་དགོས་པ། ས་བོན་མེད་ན་མྱུ་གུ་ཡོང་ཤེས་ཁོ་རང་ཡོང་མ་རེད། འོ་ད་དེ་འདྲའི་འདྲ་བོ་ཅིག་རེད། བྱས་ཙང་དེ་བྱུང་འབྲེལ་ཟེར། དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་དེ་བྱུང་འབྲེལ་གྱི་གཞུང་ག་རེ་ལ་ཚད་མ་རྣམ་འགྲེལ་གྱི་ཚིག་འདི་ད་དེ་བྱུང་འབྲེལ་བསྟན་པའི་ཚིག་འདི་དེ། རྗེས་སུ་འགྲོ་དང་ལྡོག་པ་ལས། གང་ཞིག་གང་གི་རྗེས་འགྲོ་མཐོང་། དེ་ཡི་རང་བཞིན་དེར་གྱུར་ཅིང་། དེ་ཕྱིར་མི་མཐུན་ལས་མི་འབྱུང་ཟེར། འོ་ད་ཚིག་འདི་གིས་བསྟན་ཡོང་གི་རེད། ད་བདག་གཅིག་འབྲེལ་ཟེར་ན་ག་རེ་ཟེར་ལབ་ན། བདག་གཅིག་འབྲེལ་ཟེར་དེ། ད་བདག་གཅིག་འབྲེལ་གྱི་གོ་བ་དེ་ག་རེ། ཆོས་དེ་དང་བདག་ཉིད་གཅིག་པའི་སྒོ་ནས་འབྲེལ་བ་གང་ཡིན། ད་གིན་འདི་ག་རེ། བདག་ཉིད་ཐ་དད་པའི་སྒོ་ནས་འབྲེལ་བ་ཡིན་པ། ད་བདག་ཉིད་གཅིག་པའི་སྒོ་ནས་འབྲེལ་བ་གང་ཞིག་ཆོས་དེ་མེད་ན་ཁྱོད་མེད་དགོས་པ། འོ་ད་དེ་འདྲ་ཅིག་ལ་ག་ཟེར། བདག་གཅིག་འབྲེལ་ཟེར་ལབ་ཀྱི་རེད། ད་ང་ཚོ་ད་དཔེ་འདྲ་བོ་ཞུས་ན། ད་བདག་གཅིག་འབྲེལ་དེ་ལ་ཡོང་སྟངས་མང་པོ་ཡོད། ད་དེ་ནས་ང་ཚོ་ད་ལྟ་ཚོགས་པ་དང་ཆ་ཤས་གཉིས་བར་གྱི་འབྲེལ་བ། དཔེར་ན་བུམ་པ་དང་བུམ་པའི་ཕྱོགས་གཏོགས། ཡང་ཁྱབ་བྱ་དང་ཁྱབ་བྱེད་བར་གྱི་བདག་གཅིག་འབྲེལ་འབྲེལ་བ་སྒྲུབ་སྟངས་འདྲ་བོ་ཆ་བཞག་ཡིན་ན་ཤིང་དང་ཤུག་པ། བྱས་ཙང་ཤིང་དང་ཤུག་པ་གཉིས་ག་རེ། རྒྱུ་འབྲས་ཀྱི་འབྲེལ་བ་འགྲོ་གི་མ་རེད་བ། བུམ་པ་དང་བུམ་པའི་ཕྱོགས་གཏོགས་གཉིས་དེ་རྒྱུ་འབྲས་ཀྱི་འབྲེལ་བ་འགྲོ་གི་མ་རེད། ང་དང་ངའི་ལག་པ་ལབ་པ་ཡིན་ན། ང་དང་ངའི་ལག་པ་འདི་ཡན་ལག་དང་ཡན་ལག་ཅན་གྱི་འབྲེལ་བ་ཟེར། ད་བྱས་ཙང་ངའི་ལག་པ་འདི་ང་ནས་བྱུང་རེད་ཟེར་ལབ་གི་མ་རེད་བ། བྱས་ཙང་རྒྱུ་འབྲས་ཀྱི་འབྲེལ་བ་ཁྱེད་འགྲོ་གི་མ་རེད་བ། བྱས་ཙང་ང་གཉིས་བར་འབྲེལ་བ་ནི་ཡོད་རེད། ག་རེ་ལབ་ན་བདག་གཅིག་འབྲེལ་གྱི་འབྲེལ་བ་འགྲོ་གི་རེད་ཟེར་བ་ད། ཆོས་དེ་དང་བདག་ཉིད་ཐ་དད་པའི་སྒོ་ནས་འབྲེལ་བ་མ་གྲུབ་པ། རྒྱུ་འབྲས་ཀྱི་འབྲེལ་བ་མ་གྲུབ་པ་ཡིན་ཙང་བདག་ཉིད་གཅིག་པའི་སྒོ་ནས་འབྲེལ་བ་ཆགས་འགྲོ་གི་རེད། ང་གཉིས་བར་འབྲེལ་བ་སྒྲུབ་སྟངས་ག་རེ་ལབ་ན། དཔེར་ན། ང་དང་ངའི་ལག་པ་གཉིས་དེ། ངའི་ལག་པ་དེ་ང་དང་ཐ་དད་གང་ཞིག་ང་མེད་ན་ངའི་ལག་པ་དེ་ཡོང་ཤེས་ཡོད་མ་རེད་བ། བྱས་ཙང་ང་དང་ངའི་ལག་པའི་བར་ལ་འབྲེལ་བ་ཡོད་དེ་བ་ར། དཔེར་ན་བུམ་པ་དང་བུམ་པའི་ཕྱོགས་གཏོགས་དེ། བུམ་པའི་ཕྱོགས་གཏོགས་དེ་བུམ་པ་དང་ཐ་དད་གང་ཞིག་བུམ་པ་མེད་ན་བུམ་པའི་ཕྱོགས་གཏོགས་དེ་ཨ་ནི་ཡོང་ཤེས་ཡོད་མ་རེད་བ། བྱས་ཙང་འབྲེལ་བ་སྒྲུབ་དགོས། ད་བུམ་པ་དང་བུམ་པའི་ཕྱོགས་གཏོགས་གཉིས་བར་ལ་རྒྱུ་འབྲས་ཀྱི་འབྲེལ་བ་སྒྲུབ་དགོས་རེད་ཟེར་ན་སྒྲུབ་དགོས་མ་རེད། བྱས་ཙང་ཆོས་དེ་དང་བདག་ཉིད་ཐ་དད་པའི་སྒོ་ནས་འབྲེལ་བ་སྒྲུབ་དགོས་མ་རེད། བདག་ཉིད་གཅིག་པའི་སྒོ་ནས་འབྲེལ་བ་གང་ཞིག་ད་རྒྱུ་འབྲས་ཀྱི་འབྲེལ་བ་སྒྲུབ་དགོས་མེད་པ་ཡིན་ཙང་བདག་ཉིད་གཅིག་པའི་སྒོ་ནས་འབྲེལ་བ་གང་ཞིག་ཆོས་དེ་མེད་ན་ཁྱོད་མེད་དགོས་པ་ལ་ཟེར། བུམ་པ་མེད་ན་བུམ་པའི་ཕྱོགས་གཏོགས་དེ་མེད་དགོས་པ་རེད། བུམ་པའི་ཕྱོགས་གཏོགས་དེ་བུམ་པ་དང་བདག་ཉིད་གཅིག་པའི་སྒོ་ནས་འབྲེལ་བ་གང་ཞིག་བུམ་པ་མེད་ན་ཁྱོད་མེད་དགོས་པ། བུམ་པའི་ཕྱོགས་གཏོགས་དེ་མེད་དགོས་པ། འོ་ད་དེ་འདྲ་ཡིན་ཙང་ག་རེ་ལབ་ན་བདག་གཅིག་འབྲེལ་གྱི་འབྲེལ་བ་འགྲོ་གི་རེད། ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་བདག་གཅིག་འབྲེལ་གྱི་འབྲེལ་བ་དེ་ལ་ཚོགས་པ་དང་ཆ་ཤས་ཀྱི་འབྲེལ་བ་བར་ལ་བདག་གཅིག་འབྲེལ་གྱི་འབྲེལ་བ་སྒྲུབ་སྟངས་ཅིག་ཁྱབ་བྱ་དང་ཁྱབ་བྱེད་བར་ལ་འབྲེལ་བ་སྒྲུབ་སྟངས་ཅིག་ད་ད་ག་ནང་བཞིན་སྤྱི་དང་བྱེ་བྲག་གི་བར་ལ་འབྲེལ་བ་དེ་བདག་གཅིག་འབྲེལ་གྱི་འབྲེལ་བ་སྒྲུབ་འགྲོ་གི་རེད། དཔེ་ཆ་བཞག་ན་བུམ་པ་དང་གསེར་བུམ། བུམ་པ་དེ་སྤྱི་རེད་བ། གསེར་བུམ་དེ་བུམ་པའི་བྱེ་བྲག་རེད་བ། ད་ཁ་སང་ང་ཚོས་སྤྱི་བྱེ་བྲག་སྐོར་ལ་ཡ་འགྲེལ་བཤད་ད་རྒྱས་པོ་ཞུས་ཟིན་པ་རེད། ད་བསྐྱར་དུ་ཞུ་མི་དགོས་པ་བྱས། བྱས་ཙང་བུམ་པ་དང་གསེར་བུམ་གཉིས་བར་འབྲེལ་བ་དེ་བདག་གཅིག་འབྲེལ་གྱི་འབྲེལ་བ་གྲུབ་འགྲོ་རེད། གསེར་བུམ་བུམ་པ་དང་ཐ་དད་གང་ཞིག་བུམ་པ་མེད་ན་གསེར་བུམ་ཡོང་ཤེས་ཡ་ག་རེ་ཡོད་མ་རེད་བ། ད་འབྲེལ་བ་གྲུབ་སོང་། བྱས་ཙང་གསེར་བུམ་བུམ་པ་དང་ག་རེ་བདག་ཉིད་ཐ་དད་པའི་འབྲེལ་བ་དེ་གྲུབ་ཤེས་མ་རེད། རྒྱུ་འབྲས་ཀྱི་འབྲེལ་བ་གྲུབ་མ་རེད་བ། བྱས་ཙང་གསེར་བུམ་བུམ་པ་དང་བདག་ཉིད་གཅིག་པའི་སྒོ་ནས་འབྲེལ་བ་གང་ཞིག་བུམ་པ་མེད་ན་གསེར་བུམ་མེད་དགོས་རེད། བྱས་ཙང་ག་རེ་ལབ་ན་བདག་ཉིད་གཅིག་པའི་སྒོ་ནས་འབྲེལ་བ་གྲུབ་དགོས་རེད་ཟེར། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ཡ་ད་གོ་བདེ་བོ་འདྲ་བོ་ཞུས་ན་དེ་འདྲའི་འདྲ་བོ། ད་དེ་མ་ཡིན་པའི་ད་འབྲེལ་བ་དེ་ལ་ཆ་དང་ཆ་ཅན་གྱི་འབྲེལ་བ་ཟེར། ད་ག་ནང་བཞིན་ཚོགས་པ་དང་ཆ་ཤས་ཀྱི་འབྲེལ་བ་ཟེར། འོ་ད་དེ་འདྲའི་འདྲ་བོ་ཅིག་རེད་བ། ད་དེ་འདྲའི་གི་འབྲེལ་བ་རིགས་མང་པོ་བྱུང་བ་དང་བདག་གཅིག་འབྲེལ་གྱི་འབྲེལ་བ་དེ་ལ་མང་པོ་བྱུང་ཡོད་གོ། ད་ངས་འདི་ནི་མ་ད་ལྟ་ག་ལབ་པ་རེད། ཁ་ཤས་ཅིག་མར་ཞུས་བཞག་པ་ཡིན། ད་འདི་ནས་སོ་སོའི་གི་རིག་པ་བཏང་ཡ་ར་བསམ་བློ་བཏང་ནས་ཨ་ནི་ག་རེ་ག་རེ་འབྲེལ་བ་ཡོད་མེད་དེ་ཧ་གོ་འགྲོ་གི་རེད་བསམ་གྱི་འདུག་འོ་ད་དེ་འདྲའི་འབྲེལ་བ་ཅིག་རེད་ཞུ་ཡ་ཡིན། ཡ་ད་དེ་རིང་ང་ཚོ་འབྲེལ་བ་ལ་ཡ། འབྲེལ་བ་ཟེར་ན་ག་འདྲ་ཅིག་ལ་ཟེར་དགོས་རེད། འདི་ངོ་སྤྲོད་དུ་ཞུས་ཟིན་པ་བྱས། འབྲེལ་བ་འདི་ལ་དབྱེ་བ་ག་ཚོད་ཡོད་རེད་ལབ་ན། བདག་གཅིག་འབྲེལ་དང་དེ་བྱུང་འབྲེལ་བྱས། ཨ་ནི་དེ་བྱུང་འབྲེལ་ལབ་ན་ག་འདྲ་ཅིག་ལ་ཟེར་དགོས་རེད། བདག་གཅིག་འབྲེལ་ལབ་ན་ག་འདྲ་ཅིག་ལ་ཟེར་དགོས་རེད། འོ་འདི་འགྲེལ་བཤད་དེ་ཞུ་བ་ཅིག་ད་བདག་གཅིག་འབྲེལ་ཁོ་རང་གི་ནང་གསེས་ལ་ཡ། ཚོགས་པ་དང་ཆ་ཤས་ཀྱི་འབྲེལ་བ་དང་ཁྱབ་བྱ་དང་ཁྱབ་བྱེད་དང་ཁྱབ་བྱ་གི་འབྲེལ་བ། སྤྱི་དང་བྱེ་བྲག་གི་འབྲེལ་བ། ཆ་དང་ཆ་ཅན་གྱི་འབྲེལ་བ། ཚོགས་པ་དང་ཆ་ཤས་ཀྱི་འབྲེལ་བ། ད་དེ་འདྲ་རིགས་མང་པོ་བྱུང་གི་འདུག་འོ་ཡ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ཡ་ད་དེ་འདྲའི་འདྲ་བོ་ཅིག་རེད་ད། བྱས་ཙང་ད་ཁྱེད་རང་ཚོ་ལ་ཡ་གལ་སྲིད་དྲི་བ་དང་དོགས་པ་དེ་འདྲ་ཡོད་ན་ང་ལ་ཡ་གློག་འཕྲིན་ཟེར་བ་ར་ཨི་མེལ་ཟེར་བ་ར་ཁ་བྱང་ངའི་ཨི་མེལ་གྱི་ཁ་བྱང་དེ་རེད། དེའི་སྒང་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་གལ་སྲིད་ཡང་ང་ལ་ཡང་ཝ་ཊི་སེབ་ཟེར་བ་འདིའི་བརྒྱུད་འབྲེལ་བ་གནང་གི་ཡིན་ན་ངའི་ཁ་པར་ཨང་གྲངས་དེ་དེ་རེད། དེའི་སྒང་འབྲེལ་བ་གནང་རོགས་གནང་ཅེས་ཞུ་ཡ་ཡིན། ཨ་ནི་ངས་འདི་མ་ད་ཅིག་སློབ་ཁྲིད་བྱེད་བཞག་རྒྱུ་དེ་ཨ་ནི་ཁྱེད་རང་ཚོ་ལ་ཅིག་ཐུགས་ཕན་གསོས་ཀྱི་འདུག་བསམ་བསམ་ནས་ཁྱེད་རང་ཚོ་ཡུ་ཊུབ་ནང་གཟིགས་མཁན་དེ་འདྲ་ཡིན་ན། ཨ་ནི་ངེས་པར་དུ་དེ་སབ་སི་ཀ་རའིབ་གནང་རོགས་གནང་ཅེས་ཞུ་ཡ་ཡིན། སབ་སི་ཀ་རའིབ་གནང་། ཨ་ནི་དེ་དང་མཉམ་དུ་ལ་ཡ་དེ་དྲིལ་བུ་ཅིག་ཡོད་རེད། དྲིལ་བུ་དེ་ལ་མནན་པ་ཡིན་ན་ཨ་ནི་ཡི་གེ་དེ་འདྲ་ཞིག་ཐོན་གྱི་རེད། ཨོལ་ཟེར་ཐོན་གྱི་རེད། དེ་ལ་མནན་པ་ཡིན་ན་ཨ་ནི་མ་འོངས་པ་ངས་སློབ་ཁྲིད་ག་ཚོད་བྱས་ཡོད་པ་ཡིན་ན་ཡང་སྔོན་ལ་བྱས་ཚར་རྒྱུ་ག་ཚོད་ཡོད་ན་འདྲ་འདུག་ད་ལྟ་བྱེད་བཞིན་པ་དང་མ་འོངས་པ་བྱེད་རྒྱུ་ག་ཚོད་ཡོད་པ་ཡིན་ན་དེ་གའི་ཚང་མ་མ་འོངས་པ་འདུག་སེ་ཡ་ཡུ་ཊུབ་ནང་བླུགས་པ་དང་། ཨ་ནི་ངེད་ཀྱིས་ད་ངས་ཁ་ལག་སློབ་ཁྲིད་བྱེད་བཞིན་ཡོད་ཚང་མ་ཁྱེད་རང་ཚོ་ཁ་པར་ནང་དང་སོ་སོའི་གློག་ཀླད་ནང་ལ་ལམ་སང་སླེབས་ཡོང་གི་རེད། འོ་ད་ཡི་གེ་དེ་ཚོ་མནན་དགོས་རེད་ཅེས་ཞུ་ཡ་ཡིན། འོ་ད་དེ་འདྲའི་འདྲ་བོ་ཅིག་ཡིན། ཨ་ནི་གལ་སྲིད་ཡང་ཐུགས་ཕན་གསོས་པོ་འདྲ་ཞིག་འདུག་བསམ་བསམ་འདྲ་ཞིག་དྲན་གྱི་འདུག་ན། ཨ་ནི་གཞན་ལ་ཡང་བརྒྱུད་སྐུལ་མང་ཙམ་གནང་རོགས་གནང་ཟེར་ནས་ངས་ཞུ་ཡ་ཡིན། ད་ངས་ད་ལྟ་འདི་ནས་མར་ཅིག་ངོ་སྤྲོད་བྱེད་བསྡད་ཡ་འདི་ནང་པའི་ཚན་རིག་གི་ཨ་ནི་རྣམ་གཞག་ཟེར་བ་རེད། རྣམ་གཞག་གི་ད་གཞི་ཁ་ལོ་ད་གཞི་རྟེན་འདྲ་བོ་དེ། རྨང་གཞི་འདྲ་བོ་དེ། ད་འཛིན་གྲྭ་དང་པོའི་གི་སློབ་ཚན་བཟོ་འདྲ་བོ་དེ་ཡིན་པ་ངས་ངོ་སྤྲོད་ཞུས་བསྡད་ཀྱི་ཡོད་རེད། ཨ་ནི་དང་པོ་དེ་ཚོ་ཅིག་ཤེས་པ་ཡིན་ན་ཨ་ནི་ག་དུས་ཡིན་ན་ཡང་སྐུ་མདུན་གྱིས་ད་ནང་པའི་ཚན་རིག་དང་ནང་པའི་གི་ཨ་ནི་སེམས་ཁམས་རིག་པ་དེ་ཚོ་སློབ་སྦྱོང་བཏང་དགོས་རེད་ཕྱིན། དེ་གའི་དེ་ཆོས་ལུགས་དང་འབྲེལ་བ་གང་ཡང་མ་རེད། ང་ཚོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་ཕྱིན་ཆད་ལ་ཨ་ནི་སྡུག་བསྔལ་དང་བདེ་བ་ཟེར་དེ་སེམས་དང་འབྲེལ་བ་ཡོད་བསྡད་པ། དེ་འདྲ་ཡིན་ཙམ་པ་ལ་ད་སེམས་ཨ་ནི་གི་ཅིག་བདེ་སྐྱིད་ཟེར་དེ་སེམས་བདེ་སྐྱིད་ཡོང་ཐབས་བྱེད་ཡ་ད་སེམས་ཀྱི་སྡུག་བསྔལ་དེ་སེལ་ཡ་ལ་ཨ་ནི་སེམས་ཁམས་རིག་པ་དེ་ཤེས་དགོས་ཀྱི་ཡོད། དེ་དང་མཉམ་དུ་ལ་ཡ་ཅིག་སེམས་དེ་རྣམ་དཔྱོད་དང་ལྡན་པ་ཡོང་ཡ་ལ་ཚད་མ་རིག་པ་དང་ཨ་ནི་ནང་པའི་གི་ཚན་རིག་གི་གཞུང་དེ་ཚོ་ཤེས་དགོས་ཀྱི་ཡོད་པ་དེ་ཚོ་གལ་ཆེན་པོ་ཡིན་པ། འདི་ཚོ་ཅིག་ཆོས་ལུགས་དང་འབྲེལ་བ་གང་ཡང་མེད། ཆོས་ལུགས་དང་ཆོས་ལུགས་ལ་མ་བརྟེན་པའི་ཐོག་ནས་སུ་ཡིན་ནའི་གི་སློབ་སྦྱོང་བྱེད་ཆོག་ཡ། འོ་ད་དེ་འདྲ་ཅིག་ཡིན་པ་ཅིག་ག་དུས་ཡིན་ནའི་གི་དཀའ་ངལ་གནང་གི་ཡོད་པ་ཡིན་ཙང་ད་དེ་ངས་ཅིག་ཐུགས་ཕན་གསོས་ན་བསམ་ནས་ངས་དེ་ནས་མར་ཅིག་ཞུས་བསྡད་ཀྱི་ཡོད། ཨ་ནི་ཁ་སང་འགོ་ནས་བཟུང་ད་གང་ལ་གང་འཚམ་ཅིག་ཨ་ནི་ཞུས་པ་ཡིན། ཨ་ནི་དེ་ནས་མར་ག་ལེ་ག་ལེ་སེམས་ཁམས་རིག་པ་ད་བློ་རིག་གི་རྣམ་གཞག་དེ་གི་དེ་ག་ལེ་ག་ལེ་ཞུ་ཡ་གི་ད་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་དེ་འདྲའི་འདྲ་བོ་ཅིག་ཡིན་ཞུ་ཡ་ཡིན། ཨ་ནི་ད་གཞན་དག་དམིགས་བསལ་གང་ཡང་ཨ་ནི་ཞུ་ཡ་གང་ཡང་མི་འདུག་ཨ་ནི་དེ་འདྲའི་འདྲ་བོ་ཅིག་ཡིན། ཨ་ནི་ཁྱེད་རང་ཚོ་ལ་ད་དུས་རྒྱུན་དུ་ནས་ངས་རྟག་པར་ཞུ་བསྡད་ཀྱི་ཡོད། ཨ་ནི་སོ་སོ་ཏོག་ཙམ་ཤེས་པ་དེ་ཡིན་གཅིག་མིན་གཅིག་ཅིག་ཟིན་བྲིས་འདྲ་བོ་རྒྱབ་ཡ་དང་། ཨ་ནི་དམིགས་བཞག་དེ་འདྲ་བྱེད་ཐུབ་ན་ཡག་པོ་ཡོད་ལ་སོ་སྒོམ་འདྲ་བོ་རྒྱབ་ནས་དེ་རིང་འདི་འདྲ་འདི་འདྲ་སྦྱངས་ཡིན་ད་བསམ་ནས་འདུག་སེ་བྱས་ནས། དམིགས་བཞག་ཟེར་བ་རེད་ག་ན། ཤར་སྒོམ་ཟེར་རྒྱབ་ཡ་ཡོད་ར། འོ་འདུག་རྒྱབ་ཀྱི་ཡིན་ན་ཡང་ནས་ཡང་བསྐྱར་ནས་དྲན་པ་ལ་བརྟན་པོ་ཞིག་བསྡད་ཀྱི་རེད། གཞན་ང་ཚོ་དེ་རིང་བསླབ་རྒྱུ་དེ་སང་ཉིན་བརྗེད། སང་ཉིན་བསླབ་རྒྱུ་དེ་གནངས་ཉིན་བརྗེད། གནངས་ཉིན་བསླབ་རྒྱུ་དེ་གཞེས་ཉིན་བརྗེད། ཟླ་ཉིན་བསླབ་རྒྱུ་ད་ལོ་བརྗེད། ད་ལོ་བསླབ་རྒྱུ་དེ་ལོ་མཇུག་མ་བརྗེད། ཨ་ནི་ཡ་ས་ཡ་མེད་དེ་འགྱུར་འགྲོ་ཟེར། དེ་འདྲ་བྱས་ན་ཨ་ནི་ང་རང་ཚོ་དུས་རྒྱུན་དུ་ཞུས་བསྡད་ཡོད། ང་ཚོ་ཨ་ནི་སློབ་ཕྲུག་ཅིག་ཡིན་པའི་ཆ་ནས་སློབ་མ་ཅིག་ཡིན་པའི་ཆ་ནས་ཨ་ནི་ག་རེ། སློབ་མའི་གི་སྣོད་ཀྱི་སྐྱོན་གསུམ་ཟེར་ཆོག་ར། སློབ་མའི་གི་སློབ་མ་ཡག་པོ་བྱེད་པ་ལ་སྐྱོན་གསུམ་དང་བྲལ་བ་ཅིག་དགོས་རེད་ཟེར་བ། སྐྱོན་གསུམ་ནང་ནས་སྐྱོན་གསུམ་པ་དེ་ག་རེ་ལ་སྣོད་ཞབས་རྡོལ་བ་ཟེར། ག་ཚོད་བླུགས་ན་ཡང་སྣོད་དེ་འོག་ལ་ཨི་ཁུང་ཡོད་པ་ཡིན་ན་ཞབས་དེ་ལ་ཨི་ཁུང་ཡོད་པ་ཡིན་ན་ཆུ་ག་ཚོད་བླུགས་ན་བསྡད་ཀྱི་མ་རེད་ཟེར་བ་རེད། འོ་འདི་ནང་བཞིན་ང་རང་ཚོ་སློབ་སྦྱོང་ག་ཚོད་བླུགས་བཞག་ཡིན་ན་འདུག་སེ་མ་བློས་བཏང་ཡ་བཟོ་འདྲ་བྱས་བསྡད་ན་ཨ་ནི་ཕངས་པོ་ཞེ་དྲག་འདུག་འོ་བྱས་ཙང་ད་འདུག་སེ་མ་ཡིན་པ་བྱས་ཨ་ནི་སོ་སོའི་ཀླད་པ་ནང་འདུག་སེ་ཉར་ཐབས་བྱེད་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། ནམ་རྒྱུན་ངས་ཞུས་བསྡད་ཀྱི་ནམ་རྒྱུན་འཛིན་གྲྭ་ནང་ཡོང་བའི་སྒང་ལ་ཨ་ནི་མོ་ཊ་སྟོང་པ་ཅིག་སྤྱི་སྤྱོད་རླངས་འཁོར་སྟོང་པ་ཅིག་སླེབས་བསྡད་པའི་བཟོ་འདྲ་ཅིག་ཕར་ལོག་འགྲོ་དུས་ཙམ་པ་ལ་འགྲུལ་པ་ཏག་ཏག་རྒྱང་ནས་འགྲོ་བའི་བཟོ་འདྲ་ཅིག་འོ་དེ་འདྲ་བྱས་ཡོང་བ་དང་ཚུར་ཡོང་དུས་ལ་སྟོང་པ་ཡོང་ཕར་འགྲོ་དུས་ལ་སྟོང་པ་འགྲོ་བསྡད་པའི་བཟོ་འདྲ་བྱས་ན། ཨ་ནི་ཡག་པོ་ཞེ་དྲག་ཡོད་མ་རེད། བྱས་ཙང་ག་རེ་ཡིན་ནའི་སློབ་སྦྱོང་ཟེར་ཡ་དེ་ཆུང་ཆུང་ཡིན་ན་ཁོ་སེམས་པ་སྐྱིད་པོ་བྱས་ནས་སློབ་སྦྱོང་བྱས་རེད། བུ་སུ་དོག་པོ་རྩ་བ་ཉིད་ནས་གནང་རྒྱུ་ཡོད་མ་རེད། སློབ་སྦྱོང་གནང་པའི་སྒང་ལ་སེམས་པ་སྐྱིད་པོ་བྱས་ནས་ཇ་འཐུང་གིན་འཐུང་གིན་དེ་བ་ལ་གཞས་ཆུང་ཆུང་དེ་འདྲ་བཏང་བྱས་སྐད་ཆེན་པོ་ཞེ་དྲག་མ་བཏང་བྱས་ཡང་ཁོ་གནོད་སྐྱེལ་གི་རེད། སྐད་ཆུང་ཆུང་བཏང་ཨ་ནི་སྐྱིད་པོ་བྱས་ནས་སློབ་སྦྱོང་བྱས་ན་ཡང་འགྲིག་གི་རེད། ད་ཁོ་འགྲོ་སྟངས་བྱེད་ར། འོ་དེ་འདྲའི་གནང་ཐུབ་ན་ཡག་པོ་ཡོད་རེད་ཟེར་ངས་དེ་འདྲའི་ད་ཞུ་འདོད་འདྲ་བྱུང་། གཞན་དག་གང་ཡང་དམིགས་བསལ་གྱིས་ཞུ་ཡ་མི་འདུག་ད་ག་ཡིན། ཐུགས་རྗེ་གནང་།